ཨ་ནི་ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཆོས་བཟང་ཡིན་ར། ཨ་ནི་ད་དེ་རིང་རང་ཚོ་མཉམ་དུ་ཅིག་ད་ང་རང་གི་བསམ་ཤེས་ཅིག་སྐད་ཆ་བཤད་དགོས་བསམ་སོང་ར། འོ་དེ་བསམ་ཤེས་དེ་ད་ལྟ་བོད་གཞུང་དང་ཨ་ནི་ཚོགས་པ་གཞན་པ། ཚོགས་པ་ཆེན་པོ་ཅང་མང་པོ་རེད། ཨ་ནི་མཉམ་དུ་དགོན་པ་དང་བླ་མ་རིན་པོ་ཆེ་ནི་ཚང་མ་ལ་ཡིན། ང་རང་བསམ་ཤེས་རང་ཚོ་ལ་ཡིན་ར། ཨ་ནི་མཉམ་དུ་མི་མང་རྣམ་པ་ཚོ་ལ་ཡིན། སྐད་ཆ་འདི་ད་མང་པོ་ང་ནམ་རྒྱུན་ནས་སྐད་ཆ་འདི་སྐོར་ར་རྒྱག་ཡ་འདྲ་བོ་དང་ཨ་འདི། སྐར་མ་5་སྐར་མ་10་སྐད་ཆ་འདི་ལ་ང་ཚོས་ཕྱེད་ཀ་འདྲ་བོ་བཟོ་ཡ་དེ་དགའ་བོ་བྱས་མེད་ར། སྐད་ཆ་རྡོག་རྡོག་ཡིན། སྐད་ཆ་ཉུང་ཉུང་ཞིག་ཡིན་ར། Point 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 to point སྐད་ཆ་བཤད་ཡིན་ར། ད་ལྟ་ང་ཚོ་བོད་པ་གཞིས་ཆགས་ཀུ་ལུ། པོ་རོབ་ལེམ་དེ་ཐེབས་ཡོད་རེད། ཨ་ལ་ཚང་མ་གིས་ད་མཁྱེན་མཁྱེན་པ་བསྡད་ཀྱི་ཡོད་རེད། ད་ལྟ་བའི་ཀུ་ལུ་གི་ཡུ་ཊུབ་པར་ད་ལྟ་བའི་ཀ་རིན་ཆེན་གྱི་བི་ཌི་ཡོ་ལུ་ལུ་གི་བསྡད་ཀྱི་ཡོད་རེད། ཉི་མ་རྟག་པར་ནས་ཅིག་ཨབ་ཌེ་ཊི་བྱེད་ཀྱི་འདུག་ཨ་ནི་ང་ཚོ་ཡིན་ན་བོད་པ་མི་མང་རྣམ་པ་ཚོ་ཨ་ནི་ཁོ་རང་ལ་སཔོར་ཊི་བྱེད་གལ་ཆེན་པོ་རེད་ཡ། སཔོར་ཊི་ལབ་ན་ད་ཞལ་འདེབས་སྟེར་ཡ་དང་ཨ་ནི་ཅིག་ཡོད་ར། ད་ཕར་ཚུར་ད་མེན་སཔོར་ཊི་སུ་གིས་བྱེད་ཀྱི་ཡོད་རེད་ལབ་ན་ང་ཚོ་བོད་གཞུང་གིས་བྱེད་ཀྱི་ཡོད་རེད། བོད་གཞུང་ག་ཅིག་ལབ་ན་རྒྱ་གར་འདྲ་བོ་ཡིན་ན། ད་ཨེ་འདྲ་བོ་རྒྱ་གར་ལུང་པ་ལ་ཆུ་ལོག་འདྲ་བོ་རྒྱག་ཨེ་འདྲ་བོ་བྱེད་ཁང་པ་རེ་རང་མ་ཆག་འདྲ་བོ་བྱེད་ན། རྒྱ་གར་ལ་སུ་ཡིས་རོགས་པ་བྱེད་རེད། རྒྱ་གར་ལ་རོགས་པ་བྱེད་མཁན་རྒྱ་གར་ཁོ་རང་གཞུང་ཡོད་རེད། ཁོ་རང་ཚོ་གཞུང་གིས་རོགས་པ་བྱེད་རེད་ཡ། ད་ང་ཚོ་ད་ལྟ་འོ་དེ་ཀུ་ལུ་གཞིས་ཆགས་དེ་ང་ཚོ་བོད་པ་གཞིས་ཆགས་ར། ཨ་ནི་བོད་པ་གཞིས་ཆགས་ལ་གནོད་ཅིག་བྱུང་དུས་ཙམ་པ་དཀའ་ངལ་མྱངས་དུས་ཙམ་པ་རོགས་པ་སུས་བྱེད་དགོས་རེད། བོད་གཞུང་གིས་བྱེད་དགོས་རེད། ཨ་ནི་བོད་གཞུང་གིས་རོགས་པ་བྱེད་དཔེ་མི་སྲིད་གལ་ཆེན་པོ་རེད། ད་རོགས་པ་བྱེད་དགོས་རེད་ངོ་ཚ་ན། ཨ་ནི་མཉམ་དུ་ཞལ་འདེབས་སྟེར་མཁན་ཡིན་ན། ཨ་ནི་དགོན་པ་ཁག་ད་ལྟ་དགོན་པ་ད་ལྟ་བླ་མ་རིན་པོ་ཆེ་ད་མང་པོ་ར། ཨ་ནི་མང་ཆེ་ད་དཔལ་འབྱོར་ཡག་པོ་ཡོད་ཡོད་པ་རེད། ང་ཚོ་ཚང་མ་མཁྱེན་གྱི་ཡོད་རེད། བོད་མི་མང་རྣམ་པ་ཚོ་ད་དཔལ་འབྱོར་ཞེ་དྲག་ཧང་སང་ཡོད་ན་མེད་ན་རེད། ཨ་ནི་རིན་པོ་ཆེ་རྣམ་པ་ཚོ་ལ་དཔལ་འབྱོར་ཡོད་ཡོད་པ་རེད། ད་སྐད་ཆ་ཌའི་རེག་དེ་ར། ཨ་ནི་ཁོང་རྣམ་པ་ཚོ་ཨ་ནི་སྐུ་མཁྱེན་ཀུ་ལུ་བོད་པ་གཞིས་ཆགས་ལ་སཔོར་ཊི་བྱེད་རོགས་གྱིས། ཞལ་འདེབས་ཡིན་ན་ཞལ་འདེབས་གནང་རོགས་གནང་། ད་ལྟ་ཁོང་ཚོ་ལ་ད་ལྟ་ཞལ་འདེབས་འདི་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་ཞིག་ངས་ལབ་ཀྱི་ཡོད། ད་ལྟ་བི་ཌི་ཡོ་ལྟ་མེད་པ་ནི་ལྟ་རོགས་བྱེད། བའི་ཀ་རིན་ཆེན་གྱི་ད་ལྟ་ཡུ་ཊུབ་པར་བའི་ཀ་རིན་ཆེན་གྱི་བི་ཌི་ཡོ་ཉི་མ་རྟག་པར་ཨབ་ཌེ་ཊི་བྱེད་བྱེད་པ་བསྡད་ཀྱི་འདུག Day1, Day2, Day3ཚང་མ་བླུག་གི་འདུག་ཁོ་རང་ཚོ་གི། ཨ་ནི་ཁོ་རང་ལ་སཔོར་ཊི་བྱེད་རོགས་བྱེད། ཨ་ནི་ཁོ་རང་ལ་བས་ཨ་ནི་གལ་སྲིད་ཞལ་འདེབས་སྟེར་ན་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་ར། ཨ་ནི་ཁོ་རང་གིས་ཨ་ནི་ཕར་ཚུར་ག་རེ་བྱེད་ཀྱི་ནས་ཁོ་རང་ཚོ་བྱེད་ཀྱི་ར། ཨ་ནི་བོད་གཞུང་དང་ཤོས་ར་ང་རི་ཀུ་ཨེ་སི་ཊི་དང་ཤོས་དེ་ང་བོད་གཞུང་ལ་ར། ཨ་ནི་འདི་ཅི་ལ་ག་ལེ་ག་ལེ་ཨ་ནི་ཚོགས་པ་ཆེན་པོ་ཆེན་པོ་མང་པོ་རེད། ཨ་ནི་མིང་མ་བསྟན་པ་བྱས་ཚོགས་པ་ཆེན་པོ་ཧང་སང་ཡང་མང་པོ་རེད་ཡ། ང་ཚོ་བོད་པ་གཞིས་ཆགས་བོད་པ་ཚོགས་པ་ཁོ་ར་ནང་ལོགས་ལ། ཁོང་རྣམ་པ་ཨ་ནི་ཚོགས་པ་རྣམ་པ་ཚོ་བས་ཕར་ལ་ཞལ་འདེབས་སྟེར་ན་ཡག་པོ་རེད། ཨ་ནི་ང་ཚོ་བླ་མ་རྣམ་པ་ཚོ་ཨ་ནི་རིན་པོ་ཆེ་རྣམ་པ་ཚོ་ཡོད་ར། ད་དཔལ་འབྱོར་ཡག་པོ་ཡོད་རེད། ཁོང་ཚང་མ་ང་ཚོ་ཚང་མ་མཁྱེན་གྱི་ཡོད་རེད། དགོན་པ་ཆེན་པོ་ཆེན་པོ་རྒྱག་གི་ཡོད་རེད། རྫིག་པོ་རྫིག་པོ་རྒྱག་གི་ཡོད་རེད། ད་འགྲོ་སོང་ཏིས་ཏིས་ཀུ་ལུ་བོད་པ་གཞིས་ཆགས་ལ་ཏིས་ཏིས་སྟེར་ན་ཡག་པོ་རེད་བསམ་གྱི་འདུག་ང་རང་ཐོག་ནས་ར། ཨ་ནི་ང་ཚོ་བོད་པ་མི་མང་ད་མི་མང་མང་པོ་རེད། གལ་སྲིད་མི་མང་མང་པོ་ནས་དཔེ་ཆ་ཏིས་ཏིས་རུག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 ་ཏིས་ཏིས་ད་ཕར་ལ་ཞལ་འདེབས་བརྒྱབ་ན་ཏིས་དཔེ་ཆ་ག་ཚོད་རེད། སྒོར་མོ་དཔེ་ཞིག་བཞག་པ་ན་སྒོར་མོ་10་10་ཡིན་ན་སྒོར་མོ་10་20་30་ཅིག་ག་ལེ་ས་ཡོད་ར། འོ་དེ་རུ་ད་སྒོར་མོ་10་10་སྟེང་མ་ར་ཨེཊ་ལིསི་ད་སྟོང་སྟོང་དུ་དེ་ཡིན་ར། ག་ཚོད་ཡིན་ན་བས། འོ་ཅིག་ངས་ལབ་ཀྱི་ཡོད། མི་མང་རྣམ་པ་ཚོ་བས་ནི་ཅིག་རེད་ད། ཅིག་ཉུང་ཉུང་སྤྲད་ཐུབ་ན་ཏིས་མང་པོ་ཆགས་ཀྱི་རེད། ཨ་ནི་འོ་དེ་རང་ལབ་ཡ་ར། མང་པོ་སྐོར་ར་རྒྱག་མེད། ཨ་ནི་ད་ལྟ་ཀུ་ལུ་ལ་ཅིག་ག་ལབ་དགོས་རེད། པོ་རོབ་ལེམ་ཅིག་ཐེབས་འདུག་ད་ལྟ་དེ་སི་མེན་ཊི་མེན་ཁོང་ཚོས་མེན་དེ་འདིར་བྱ་ཡ། ཁོང་ཚོས་ཅིག་ཁང་པ་ཆག་ཡ་རྒྱུ་མཚན་དང་ཨ་ནི་ཁང་པ་ཀུ་ལུ་ནང་ལོགས་ཆུ་འཛུལ་ཡ་རྒྱུ་མཚན་དེ་ག་རེ་ཆགས། མེན་བོན་ཌི་རེད་ཆགས། གལ་སྲིད་བོན་ཌི་ཡག་པོ་བླངས་ཐུབ་མེད་པ་ན། གལ་སྲིད་བོན་ཌི་དེ་ཡག་པོ་ཡོད་ན་ཆུ་ནང་ལོགས་འཛུལ་ཡ་ཡི་ཅན་སི་ཁོ་རང་མི་འདུག་མེན་བོན་ཌི་དེ་ཡག་པོ་བཟོ་དགོས་ཁོང་ཚོ་ཅིག་ཡ། བོན་ཌི་དེ་ད་ང་ཚོ་དཔེ་ཆ་ཞལ་འདེབས་སྟེར་བ་ནི་བོ་དེ་ཚང་མ་ཁོང་ཚོ་ཡི་བོན་ཌི་རྒྱག་ན་ཡག་པོ་རེད། བོན་ཌི་བྱས་ཨ་ནི་དང་པོ་ཉིད་ལ་བོན་ཌི་བརྒྱབ། ཨ་ནི་རྗེས་ལ་དཔེ་ཆ་ཐི་ལ་བ་ནི་ཁང་པ་བཟོ་ཡ་འདྲ་བོ་དང་ཨ་འདི་འདྲ་བོ། མཉམ་དུ་ད་མི་མང་གི་ཞལ་འདེབས་ཨ་ནི་དགོན་པ་གི་ཞལ་འདེབས་ཨ་ནི་བོད་གཞུང་གི་རོགས་པ་བྱས་ན་ཧང་སང་ཡག་པོ་ཚང་མ་ཀམ་པི་ལིཊ་ཆགས་འགྲོ་རེད། བོན་ཌི་རྒྱག་ཡ་དང་ཨ་ནི་ཁོང་ཚོ་ཉིན་བྱེད་ད་གྱོང་རག་འདུག་ད་ཁང་པ་ཆག་འདུག་འདུག་ད་པོ་རོབ་ལེམ་ཤི་མ་བརྩི་འདུག་ར། དེ་ཚང་མ་གི་འགྲིག་འགྲོ་རེད་བསམ་གྱི་འདུག་ངས་བསམ་ན། ད་ལྟ་ང་རང་གི་ལབ་ཡ་རྒྱུ་མཚན་འདི་རང་ཡིན་ར། ཨ་ནི་འོ་དེ་ཚང་མ་གི་སཔོར་ཊི་བྱེད་རོགས་གྱིས། ཚང་མ་ཞལ་འདེབས་གནང་རོགས་གནང་། ཨ་ནི་རིན་ཆེན་བའི་ཀར་ལ་ཁོ་རང་འབྲེལ་བ་བྱེད་རོགས་གྱིས། ཀུ་ལུ་ཡུ་ཊུབ་པར་རེད། ཁོ་རང་བསྡད་ས་ཕ་ནས་རང་རེད་ཤག་ར། ཨ་ནི་འོ་འདི་རང་ལབ་ཡ་ར། མང་པོ་ལབ་ཡ་མེད། ཨ་ནི་ཧང་སང་མི་མང་རྣམ་པ་ཚོ་ཧང་སང་ཡ་གི་དཀའ་ངལ་མྱངས་འདུག་ཀུ་ལུ་བོད་པ་མི་མང་ཚང་མ་ད་སོ་སོ་དུ་བསྡད་ས་མེད། ཁ་ཤས་སློབ་གྲྭ་ལ་བསྡད། ཨ་ནི་ཁ་ལག་ཟ་ནས་ཐབ་ཚང་ཡོད་མ་ཐབ་ཚང་ཆགས་ས་རེད། གསང་སྤྱོད་ཆགས་ས་རེད། ཚང་མ་ད་ཆགས་ས་རེད་ད། ཨ་ནི་ཁ་ལག་ཟ་ས་གོ་སློབ་གྲྭ་ཟ་གི་འདུག་ཧ་ཡང་ ད་ང་ཚོ་ནམ་རྒྱུན་ནས་པར་ཊི་རོ་ཅིག་ཟ་གི་ཡོད་ཡ། འོ་འདི་ར་ཟ་གི་འདུག་རང་ཚོ་བརྙན་ཐུང་ལྟ་མེད་ན་ད་རུ་ལྟ་ད་བའི་ཀར་རིན་ཆེན་བརྙན་ཐུང་འོ་དེ་འདྲ་ཚང་མ་གཏོང་འདུག་ར། ཁོང་ཚོ་ག་འདྲ་སྡོད་ཀྱི་ཡོད་ཁོང་ཚོ་ག་ཚོད་ཀམ་དཀའ་ལས་ཡོད། ཨ་ནི་ཉལ་ས་གོ་མི་གི་ཁང་པ་བ་ལ་ཉལ་གི་འདུག་དཔེ་མི་སྲིད་པོ་རོབ་ལེམ་ཆེན་པོ་ར། འོ་དེ་ངས་ལབ་ཡོད། ང་ཚོ་པོ་རོབ་ལེམ་མཐོང་དུས་ཙམ་པ་ང་ཚོ་བོད་པ་མི་མང་ཚང་མ་རུག་རུག་བྱེད་པེ་ཤག་ཞལ་འདེབས་གནང་རོགས་གནང་། དགོན་པ་ཁག་ཡང་ཞལ་འདེབས་གནང་རོགས་གནང་། རིན་པོ་ཆེ་རྣམ་པ་ཚོ་ཡང་ཞལ་འདེབས་གནང་རོགས་གནང་། ཨ་ནི་བོད་གཞུང་ང་ཚོ་ཡོད་ན་མེད་ན་ད་བོད་གཞུང་རེད། བོད་གཞུང་རོགས་པ་བྱེད། ཁོ་རང་ཚོ་གི་ད་ལས་འགན་ལ་འོ་རེད། ད་བྱེད་ན་ཡག་པོ་འོ་རེད་བསམ་གྱི་ཡོད། ད་ཡུ་ཊུབ་པར་བའི་ཀར་རིན་ཆེན་ཁོ་རང་ཡང་ལབ་གི་འདུག་ཞལ་འདེབས་སློང་གི་འདུག་བོད་གཞུང་ལ་རེ་བ་རྒྱག་གི་འདུག་ཨ་ནི་བོད་གཞུང་སྐུ་མཁྱེན་བསམ་བློ་བཏང་རོགས་གནང་། འོ་དེ་རང་ལ་ཡང་མང་པོ་ལབ་ཡ་མེད་ར། མང་པོ་སྐོར་རྒན་ཆོས་ཅན་མར་མང་པོ་ལབ་ན་ང་མང་པོ་ཞུ་ལབ་ཡོད། ང་རང་ད་ལོ་འཁྲུངས་སྐར་དེ་འཁྲུངས་སྐར་བཏང་ག་དུ་བའི་ལ་འགྲོ་ཡིན། ཨ་ནི་དུ་བའི་ཉི་མ་གཉིས་པ་དེ་ཉི་མ་གཉིས་པ་གསུམ་པ་ཚང་མ་ང་བུམ་ཐང་ལ་བསྡད་ཡིན། བུམ་ཐང་ལ་འཁྲུངས་སྐར་བཏང་ཡིན། ཉི་མ་གསུམ་པ་དེ་ང་ཚོ་ཕར་ལ་འགྲོ་ཡིན། མང་སྐད་ཆ་མང་པོ་བཤད་ན་ཞུ་བཤད་ཡོད་རེད། ང་རང་ཇུས་འགོད་པུ་ར་བཤད་ན་ང་རང་ཇུས་འགོད་དེ་ནོར་བཞག་ཟེར། ད་ངས་རང་ཚོ་ལབ་ཀྱི་འདུག་འོ་དེ་རྡོག་རྡོག་རང་ཡིན་ར། ཞལ་འདེབས་སྤྲད་དང་རོགས་པ་བྱས་འདུག་འོ་དེ་རང་འོ་དེ་ག་རང་བསམ་བློ་ཡོད་འོ་དེ་ལབ་ཡོད། ཡི་རང་རེད། ད་ངས་བྱེད་ལེན་མཁན་དེ་ངའི་བཀྲམ་ཡ་ལེན་མཁན་རེད། ང་ཚོ་ད་ཡུ་ཊུབ་པར་ཚོ་ད་ཡུ་ཊུབ་པར་ཆུང་ཆུང་བྱིན། ཨ་ནི་ངའི་བཀྲམ་ཡ་དེ་ངའི་ལེན་མཁན་རེད། ངས་རང་ཚོ་བཀྲམ་གྱི་ཡོད། གལ་སྲིད་སྐད་ཆ་འདི་བོད་གཞུང་པོ་སླེབས་ན་ཡག་པོ་རེད་བསམ་གྱི་འདུག་བོད་གཞུང་སྐུ་མཁྱེན་བསམ་བློ་བཏང་རོགས་བྱེད། ད་ལྟ་རིན་ཆེན་ག་ཅི་རིན་ཆེན་བའི་ཀར་གྱི་བི་ཌིའོ་ཅིག་བླུགས་ཡོད་རེད། ད་ཁྱེད་རྣམ་པ་ཚང་མ་མཁྱེན་གྱི་རེད། ངས་བསམ་ན་བོད་གཞུང་གི་ག་ཅི་བོད་གཞུང་གི་ཡང་ཧ་གོ་ཚར་ཡིན་པ་འདྲ་བོ་འདུག་ཨ་ནི་ཧ་གོ་ཚར་ན་སྐུ་མཁྱེན་ལག་ལེན་བསྟར་རོགས་བྱེད། ཕར་ཕེབས་ཞལ་འདེབས་གནང་རོགས་གནང་། འོ་དེ་འདྲ་ལ་ཡ་ར། ལགས་སོ། ད་མང་པོ་བཤད་མེད་ར། ཨོ་ཁེ།